ཀུན་འདུས་བྱང་ཆུབ་སེམས་ཀྱི་རང་བཞིན་ནི། སྣང་བ་མ་ཡིན་སྣང་བའི་ཆོས་ལས་འདས། སྟོང་པ་མ་ཡིན་སྟོང་པའི་ཆོས་ལས་འདས། ཡོད་པ་མ་ཡིན་དངོས་པོ་མཚན་མ་མེད། མེད་པ་མ་ཡིན་འཁོར་འདས་ཀུན་ལ་ཁྱབ། ཡོད་མེད་མ་ཡིན་ལུས་ཉམས་དུ་མེད། ཕྱོགས་དང་རིས་མེད་གཞི་རྩ་དངོས་པོ་མེད། རྒྱུན་ཆད་མེད་པའི་རིག་པ་བྱང་ཆུབ་ཀློང་། འཕོ་དང་འགྱུར་མེད་མཁའ་དབྱིངས་ཡེ་ནས་བརྡལ། རང་བྱུང་ཡེ་ཤེས་བདག་མེད་པའི་དོན། མི་སྐྱེ་མི་འགག་ཐིག་ལེ་གཅིག་ཏུ་འདུས། མ་ངེས་ཀུན་ཁྱབ་ཕྱོགས་མཐའ་ཡོངས་ཀྱིས་མེད། ལྷུན་མཉམ་མི་གཡོ་རྡོ་རྗེ་སྙིང་པོའི། སྡུག་བསྔལ་འདུ་འབྲལ་མེད་པའི་དབྱིངས་མཆོག་རབ་འབྱམས་འདི། ཚིག་གིས་མཚོན་པའི་རྣལ་འབྱོར་མ་ཡིན་ཏེ། ཤེས་རབ་ཀློང་རྡོལ་སོ་སོ་རང་རིག་ཡུལ། བསམ་བརྗོད་སྤྲོས་དང་བྲལ་བའི་རྣལ་འབྱོར་པས། མཚོན་དང་མི་མཚོན་མེད་པར་ཐག་བཅད་དེ། བསྒོམ་དང་བསྒོམ་པར་བྱ་བ་མ་རྙེད་པས། བྱིང་རྒོད་རྣམ་རྟོག་སྣང་འདྲ་བོ་སེམས་མ་དགོས། ཡེ་ནས་གཅིག་ལུ་གནས་པའི་ཆོས་ཉིད་ལ། བདག་དང་གཞན་དུ་རྟོག་པ་མི་མངའ་བས། ཁམས་གསུམ་འདི་ཉིད་རང་བཞིན་མཉམ་པའི་ཞིང་། དུས་གསུམ་རྒྱལ་བ་རང་སྣང་དག་པ་སྟེ། སྤང་བླང་མེད་པར་ཐམས་ཅད་ཕྱམ་གཅིག་པས། གཞན་ནས་ཐོབ་པར་བྱ་བ་རྡུལ་ཙམ་མེད། ཆོས་ཀུན་སེམས་ཉིད་ཀློང་ཆེན་གཏེར་མཛོད་ལ། མཉམ་པའི་དོན་ལས་གཡོས་པ་ཅུང་ཟད་མེད། ཕྱི་དང་ནང་མེད་འཆར་ནུབ་རྙོག་པ་མེད། མཐའ་ཡི་མུན་སེལ་རྩ་བ་བྱང་ཆུབ་སེམས། གང་ཡང་མ་སྤངས་གོལ་སར་ཞུགས་ལ་སྤྱོད། འགྲོ་བའི་སྣང་ཚུལ་སྣ་ཚོགས་འཇིག་རྟེན་དང་། དག་པའི་སངས་རྒྱས་སྐུ་དང་ཡེ་ཤེས་ཀྱང་། རྟོགས་དང་མ་རྟོགས་རྩལ་ལས་ཤར་བ་ཡི། རོལ་པ་མ་འགགས་ནམ་མཁའི་དབྱིངས་ཁྱབ་ཀྱང་། ཆོས་དབྱིངས་ངང་ལ་རྟོགས་དང་མ་རྟོགས་ཙམ་མ་རྟོགས་པའི་བདེ་གཤེགས་དག་པའི་སྣང་བ་དང་། མ་རྟོགས་ན་མ་རིག་གཟུང་འཛིན་བག་ཆགས་ལས། སྣ་ཚོགས་སྣང་ཡང་དབྱིངས་ལས་གཡོས་པ་མེད། བྱང་ཆུབ་སེམས་ནི་ཀུན་གྱི་དངོས་གཞི་སྟེ། མཚན་ཉིད་མ་འགགས་སྣ་ཚོགས་ཅི་ཤར་ཡང་། རང་གསལ་ཆོས་ཉིད་དག་པའི་དབྱིངས་སུ་གསལ། ཡེ་གསལ་མེད་དོ། རྒྱ་ཡན་རིག་པའི་སྦྲུལ། ཟང་ཐལ་ཡེ་ཤེས་རང་བྱུང་ཀློང་ཡངས་ཤིང་། མ་བསྒྲིབས་པའི་ཕྱི་ནང་མེད་པར་འོད་གསལ་བའི། རང་རིག་སེམས་ཀྱི་མེ་ལོང་འོད་པོ་ཆེ། འདོད་འབྱུང་ནོར་བུ་རིན་ཆེན་ཆོས་ཀྱི་དབྱིངས། བཙལ་བ་མེད་པ་ཐམས་ཅད་རང་བྱུང་བས། རང་བྱུང་ཡེ་ཤེས་འདོད་དགུ་འབྱུང་བའི་དཔལ། ཆེ་བའི་ཡོན་ཏན་རྣམ་གྲངས་ཇི་སྙེད་པ། དབྱིངས་ལས་ཡེ་བྱུང་ཐབས་མཆོག་མ་འགགས་ཤེས་རབ་ཐམས་ཅད་སྐྱེ་མེད་དབྱིངས་སུ་ལྷུན་རྫོགས་པའི། དངོས་པོ་ཟིལ་གནོན་སྟོང་ཉིད་བྱང་ཆུབ་ཀློང་། སྟོང་པ་ཟིལ་གནོན་བྱང་ཆུབ་རང་རིག་ཀློང་། བྱང་ཆུབ་སེམས་ལ་སྣང་སྟོང་ཡེ་ནས་མེད། གཉིས་མེད་མ་ཞེན་གནས་བསམ་ཡས་ཆོ་འཕྲུལ་འབྱུང་། དུས་གསུམ་དུས་མེད་སྐྱེ་མེད་ཆོས་ཀྱི་དབྱིངས། མི་འགྱུར་མི་ཕྱེད་འདུས་མ་བྱས་པའི་ཀློང་། དུས་གསུམ་སངས་རྒྱས་རིག་པའི་ཡེ་ཤེས་ཡིན། གཟུང་འཛིན་ཟིལ་གནོན་རང་རིག་བྱང་ཆུབ་ཀློང་། གནས་ཕྱི་དང་ནང་མེད་ཆོས་ཉིད་ཀློང་ཡངས་སོ། ཆོས་ཉིད་རིན་པོ་ཆེ་མཛོད་ལས་བྱང་ཆུབ་སེམས་ཀྱི་རང་བཞིན་བསྟན་པའི་ལེའུ་སྟེ་བཞི་པའོ།